བོད་ཀྱི་བརྙན་འཕྲིན་གསན་གཟིགས་ཞུ་མཁན་ཡོངས་ལ་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་ཤིང་ཕོ་འབྲུག་ལོ་འདིའི་ནང་གི་བཟང་ངན་མདོར་བསྡུས་ཙམ་ཞིག་ཞུ་རྒྱུ་ལགས་ན། དང་པོ་ཡུལ་ཕྱོགས་སྤྱི་ལ་བཟང་ངན་ནི། ས་ཚིགས་འགྱུར་མེད་རྡོ་རྗེ་གདན་དང་ཆོས་ཚིགས་རྡ་ས་ཐེག་ཆེན་ཆོས་གླིང་དབུས་སུ་བཟུང་ནས་སྤྱིར་ཤིང་ཕོ་འབྲུག་ལོ་དེ་ཡུལ་སྤྱི་ལ་བདེ་སྡུག་འདྲེས་མ་ཡོང་གི་ཡོད། བྱེ་བྲག་ཏུ་ཡུལ་དབུས་སུ་ཆོས་སྤྱོད་འཕེལ་སོགས་བདེ་བ་མཉམ་པར་བྱས་ན་ཡང་། ལོ་དཀྱིལ་ལ་ཐན་པ་དང་འཁྲུག་རྩོད་འབྱུང་བའི་ངོ་སོ་ཡོད། ཤར་ཕྱོགས་དང་ཤར་ལྷོར་ལོ་སྟོད་བདེ་བ་བྱུང་ཡང་ལོ་དཀྱིལ་ནས་ལོ་མཇུག་བར་ལ་དམག་འཁྲུག་འབྱུང་བའི་ངོ་ཡོད། ལྷོ་ཕྱོགས་དཔོན་འབངས་འཁྲུག་རྩོད་འབྱུང་བའི་ངོ་སོ་ཡོད། ནུབ་བྱང་དང་བྱང་ཕྱོགས་སུ་དམག་འཁྲུག་དང་མུ་གེ་ངོ་ཆེ་ཞིང་དེ་བཞིན་ས་གཡོ་འབྱུང་བའི་ངོ་ཡང་ཡོད། བྱང་ཕྱོགས་དམག་འཁྲུག་མུ་གེ་ཡོང་བའི་ངོ་ཆེ་བ་ཡོད། བྱང་ཤར་ལོ་སྟོད་དམག་འཁྲུག་དང་མེ་སྐྱོན་ཤོར་བའི་ཉེན་ཁ་དང་གནམ་གཤིས་འགྱུར་ལྡོག་མང་བ་སོགས་ཡོང་བའི་ངོ་འདུག་ཁ་ཆར་བཟང་ངན་ནི་སྤྱིར་ལོ་འདི་གཟའ་རྣམས་ས་ཆུ་རླུང་གསུམ་གྱི་སྐར་མར་སྤྱོད་པ་མང་བས། ཁ་བ་དང་ཆར་པ་ཆེ་ཞིང་ཐིབས་དང་རླུང་གིས་གཏོར་བའང་མང་པོ་ཡོང་འདུག་བྱེ་བྲག་གང་ཟག་སོ་སོའི་བདེ་ཐོག་བསྟན་པ་ནི། དང་པོ་ལོ་ཟླ་འབྲུག་ལོ་ཀུན་ལ་རང་སྐད་ཤར་བས། ལོ་དེར་རྩུབ་ངོ་ཆེ་བ་ཡོད་པས་ནད་པ་ཛ་དྲག་པོའི་མདུན་དུ་འགྲོ་བ་དང་ཁང་པ་ས་རྒྱག་ལ་སོགས་པ་ལོ་དེ་གནང་རྒྱུ་མེད། ཞབས་རིམ་འདི་དག་བྱ་དགོས། ཚེ་དབང་ཞུ་ཞིང་ཚེ་སྒྲུབ་བྱ་བ་དང་འབུམ་དང་གདུགས་དཀར་ཏོག་གཟུངས་འདོན། རྒྱ་ནག་སྐེག་ཟློག་ལ་སོགས་པ་ཟློག་རིགས་སོགས་རིམ་གྲོ་བྱ་དགོས། གཉིས་པ་ལོ་ཟླ་ཁྱི་ལོ་བ་ཀུན་ལ་བདུན་ཟུར་འཁེལ་བའི་ཅུང་རྩུབ་པས་ན་ཞབས་རིམ་འདི་ལྟར་བྱ་དགོས། སྟོབས་ཆེན་ཆུ་གསུམ་གདོང་རྒྱལ་ཏོག་གཟུངས་རྒྱལ་མཚན་རྩེ་མོ་འདོན། ལམ་འཕྲང་བཟོ་བཅོས་བྱ། དགྲ་ལྷར་གསོལ་མཆོད་བྱ་དགོས། གསུམ་པ་ལོ་ཟླ་བྱི་བ་ལོ་བ་དང་སྤྲེལ་ལོ་བ་ཀུན་ལ་ཐུན་གསུམ་རྩུབ་པས་རིམ་གྲོ་དགྲ་ལྷ་ལ་གསོལ་མཆོད་བྱ་ཞིང་བརྒྱ་བཞི་གཏོང་། བཞི་བ་ལུག་ལོ་བ་དང་གླང་ལོ་བ་ཀུན་ལ་བཞི་གཤེད་དམ་ལོ་སྐར་ཆེ་ཆུང་ལ་བབས་པའི་ཅུང་རྩུབ་ངོ་ཡོད། རིམ་གྲོ་ཉི་ཁྲི་འདོན་ཞིང་སེམས་ཅན་སྲོག་བླུ་གཏོང་། ཚོང་ལས་གསར་དུ་འགོ་འཛུགས་བྱེད་པ་དང་བྱེས་སུ་འགྲོ་བ་སོགས་མ་གནང་ན་བཟང་བ་ཡོད། སྨན་ཐོ་དང་ནི་སྨན་བླ་ཡི་ཆོ་ག་བྱ་ཞིང་གཟུངས་བསྡུས་འདོན། འཆི་ངེས་སེམས་ཅན་སྲོག་བླུ་གཏོང་། ལྔ་བ་རང་རང་སོ་སོའི་ནམ་རྒྱུན་གྱི་ལོ་ཟླ་མ་ཡིན་པའི་མི་སོ་སོར་ལོ་རེ་རེར་ལོ་ཟླ་རེ་ཤར་རྒྱུ་ཡོད་པས། སྐྱེ་བ་ཕོ་ལ་ལོ་ཟླ་ཁྱི་ལོ་བ་དང་བུ་མོ་རྣམས་འབྲུག་ལོ་བ་ཤར་ན་གནམ་སྒོ་བབས་པས་ཁང་པ་གསར་པར་ཐོག་འབུབ་རྒྱུ་མེད། གལ་སྲིད་ཐོག་འབུབ་དགོས་བྱུང་ན་རིམ་གྲོ་ནམ་མཁའི་སྙིང་པོའི་མཚན་108་པ་དང་ཏོག་གཟུངས་འདོན་དགོས། དེ་བཞིན་དུ་སྐྱེ་བ་ཕོ་ལོ་ལོ་ཟླ་ཕག་ལོ་བ་དང་བུད་མེད་ལོ་ཟླ་སྦྲུལ་ཤར་ན་ས་སྒོ་བབས་པས་ས་ཁང་གི་ལས་རྨང་གཞི་ཆེད་ས་གཡོ་ས་གཤོང་སོགས་གནང་རྒྱུ་མེད། ས་སྒོ་འཁྲུ་སློག་བྱ་དགོས་ཚེ་རིམ་གྲོ་འདི་དག་བྱ་དགོས། སའི་སྙིང་པོའི་མཚན་108་པ་དང་རྨ་བྱ་ཆེན་མོ་འདོན་དགོས། བ་སྤར་ཕོ་ལི་དང་བུད་མེད་རྣམས་ཁམས་སྟེང་བབས་ན་སྤར་ཁའི་དགུ་མིག་འཁེལ་བས་ཁ་ལས་རོ་པགས་ཐབ་ཤོག་འཛེམ། བྱབས་ཁྲུས་བྱ། སྐྱེ་སྨེ་གསུམ་སྟེང་རྣམས་སྨེ་བའི་དགུ་མིག་འཁེལ་བ་དང་། ལོ་གྲངས་འདི་དག་དགུ་18 27 36 45 54 63 72 81 90 99 རྣམས་ལོའི་དགུ་མིག་ཏུ་ཚུད་པས། སྤྱི་སྤྱོད་གཞུང་དང་ལ་བྱེ་བྲག་བྱི་བར་གདུགས་དཀར་དང་བུད་མེད་རྣམས་ལ་སྒྲོལ་བསྟོད། སྐྱེ་བ་དར་མ་ལ་རྣམ་རྒྱལ་མའི་གཟུངས་དང་། རྒད་པོར་བརྒྱད་སྟོང་པ། རྒན་མོར་བགྲེས་མོས་ཞུ་བའི་མདོ། མི་དཔོན་སོགས་ལ་རྒྱལ་པོ་མདོ་ལྔ་དང་བློ་གྲོས་བཟང་མོས་ཞུས་པའི་མདོ། འཇམ་དཔལ་མཚན་བརྗོད་བཅས་འདོན། ངན་བགེགས་ཀྱི་རིགས་ཐམས་ཅད་རང་རང་སོ་སོའི་དཔལ་འབྱོར་ལ་དཔག་པའི་རྣམ་དཀར་དགེ་བའི་ལས་ལ་འབད་པ་ཤིན་ཏུ་གལ་ཆེའོ། དེ་མིན་རིམ་གྲོ་དང་ལོ་གཅིག་རིང་རང་རང་སོ་སོའི་བདེ་ཐོག་གཟིགས་དགོས་ཚེ། སྨན་རྩིས་ཁང་གི་ལོ་ཟླ་རྒྱས་པ་དང་འབྲིང་བ་གཉིས་ཀྱི་ནང་དུ་ཁ་གསལ་པོ་བཀོད་ཡོད། ལོ་ཟླ་རྒྱས་པའི་ནང་ཀེག་རྩིས་དེར་ཐུགས་སྣང་གིས་རང་རང་སོ་སོའི་སྲོག་ལུས་དབང་ཀླུང་ལྷ་དང་བཅས་པའི་བཟང་ངན་བསྟན་ཡོད་པས་རིམ་གྲོ་སོགས་ལྷོད་མེད་དམ་འཛིན་ཡོང་བ་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།